ཊི་བེཊ་ཊི་ཝི་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་ནི་ད་རིང་ཊི་བེཊ་ཊི་ཝི་བརྒྱུད་ནས་ཝུ་ཧན་ཏོག་དབྱིབས་འམ་ཀོ་ཝིཌ་19་དེའི་སྐོར་ལ་ཡང་ཚིག་ཁ་ཤས་བཤད་ན་ཟེར་ནས་དེ་འདྲ་གསུངས་ཤག་ཨ་ནི་ང་དམིགས་བསལ་ཞེ་དྲག་ཞུ་ཡ་མི་འདུག་ད་ཚང་མས་མཁྱེན་གསལ་ལྟར་དེང་སང་འཛམ་གླིང་ནང་ད་ནད་ཡམས་ཛ་དྲག་པོ་འདི་ཁྱབ་གདལ་དུ་འགྲོ་གི་ཡོད་རེད། ཨ་ནི་དང་པོ་རྒྱ་ནག་ནས་བྱས་ནས་བྱས། ཨ་ནི་ཁྱབ་གདལ་དུ་ཕྱིན་པ་ནས་བྱས་ནས་ད་ད་ལྟ་ཨི་ཊ་ལི་རེད། དེ་ག་ནང་བཞིན་སི་པེན་བྱས། ད་ཨ་རི་ལ་ཡ་ད་ཁྱབ་གདལ་དུ་འགྲོ་བཞིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་ཅིག་ཕྱི་རྒྱལ་དེ་ཚོ་འདྲའི་རྒྱལ་ཁབ་ནང་ལ་ཡ་སྨན་རེད། ཨ་ནི་སྨན་ཁང་རེད། མཐུན་རྐྱེན་གང་ལ་གང་འཚམ་གྱི་ཡག་པོ་ཡོད་པ་ཡིན་ན་ཡང་། ཨ་ནི་བཀག་མ་ཐུབ་པས་མ་ཟད་ད་ཁྱབ་གདལ་དུ་འགྲོ་བ་མ་ཚད། ད་ད་ལྟའི་བར་དེ་ལ་ཡ་འཛམ་བུ་གླིང་ནང་ལ་མི་འབུམ་8་ལྷག་ཙམ་ཅིག་ལ་ད་ནད་འབུ་དེ་འགོས་ཟིན་པ་མ་ཚད། ཕལ་ཆེར་སྟོང་ཕྲག་38་ལྷག་ཙམ་ད་ད་ལྟའི་བར་དུ་ལ་དེ་ག་ཙམ་ཞིག་ད་འདས་གྲོངས་དུ་གྱུར་པའི་གནས་ཚུལ་དེ་འདྲ་བཤད་འདུག་དེ་འདྲ་ཡིན་དུས་ད་ཅིག་ནད་འབུ་དེ་ཡང་ད་དེ་སྔོན་དང་པོ་ཚོ་ཅིག་མི་ལ་ཚོ་འགོས་པ་ནས་ད་ལྟ་བར་ལ་ཡང་ཨ་ནི་ནད་འབུ་དེ་ལ་ཡང་ཅིག་ཁོ་རང་ཡང་ཅིག་འགྱུར་བ་ཕྱིན་ནས་ཡང་ཤུགས་ཆེ་རུ་དང་ཅིག་ནུས་པ་ཆེ་རུ་འགྲོ་བ་དེ་འདྲ་ཕྱིན་པའི་གནས་ཚུལ་དེ་འདྲ་ཡང་ད་ཅིག་ཚན་རིག་ཁ་ཤས་དེ་འདྲ་བཤད་ཡ་འདུག་དེ་འདྲ་ཡིན་དུས་ད་ད་ལྟ་ཉེ་ཆར་རྒྱ་གར་ལ་ཡང་ད་དར་ཁྱབ་འགྲོ་བཞིན་པ་རེད། ཨ་ནི་བལ་ཡུལ་ལ་ཡང་ད་ཁ་ཤས་སླེབས་ཡོད་ས་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་རྒྱ་གར་དང་བལ་ཡུལ་བསྡད་མཁན་ཚོ་ལ་ཡང་སྨན་དང་སྨན་ཁང་གི་མཐུན་རྐྱེན་ཨ་ནི་ཕྱི་རྒྱལ་ནང་བཞིན་མེད་པ་ཡིན་དུས་སྐབས་སུ་ཅིག་དངོས་གནས་ཀྱི་ཛ་དྲག་པོའི་ད་གནས་ཚུལ་ཅིག་ཆགས་ཀྱི་མེད་འགྲོ་བསམ་པའི་གི་གང་ཞུ་རེད། ད་སེམས་འཚབ་ཆེ་རུ་འགྲོ་གི་འདུག་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་བླ་མ་དང་དགོན་པ་དེ་ཚོའི་ནང་ལ་ཡ་ད་མཆོད་མཇལ་ཞུ་མཁན་དང་མཇལ་ཁ་ཞུ་མཁན་མང་པོ་ཡོད་པ་ཡིན་དུས་ཅིག་དམིགས་བསལ་གྱི་ཅིག་ད་དོགས་ཟོན་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། དཔེར་ན་ཀོ་རི་ཡ་ལ་ད་ཡེ་ཤུ་ལྷ་ཁང་གཅིག་ནས་ཨ་ནི་མི་གཉིས་ནས་བྱས་ནས་ཕར་ཆད་འགྲོ་དུས་མི་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ནད་འབུ་དེ་ཁྱབ་པའི་ད་ལོ་རྒྱུས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཅིག་མཇལ་ཁ་ཞུ་མཁན་དང་ད་དེ་འདྲ་མཆོད་མཇལ་ཞུ་མཁན་ཚོ་ཅིག་རབ་བྱུང་ན་ད་མ་ཕེབས་ན། གལ་སྲིད་ཕེབས་པ་ཡིན་ན་ཡང་ད་ཕར་ཉུང་ཙམ་འདྲ་པོ་དེ་འདྲ་གནང་ཐུབ་ན་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་དགོན་པའི་གྲྭ་ཚང་ད་གྲྭ་པ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་ཅིག་གཞིས་ཆགས་ཁག་གི་ད་མི་མང་ཚོ་ལ་ཡང་ནད་འབུ་དེ་སྐོར་ལ་ཡང་ཚང་མས་ཀྱི་ཅིག་ཡག་པོ་ཅིག་དེ་བརྡ་སྤྲོད་ཡག་པོ་གནང་བྱས་ནས། ཨ་ནི་ནད་འབུ་དེ་ག་འདྲས་འགོས་ཀྱི་ཡོད་མེད་དང་། ཨ་ནི་ཅིག་གང་ཞུ་དགོས་རེད། ད་ཛ་དྲག་ཆེ་ཆུང་ག་འདྲས་ཡིན་མིན་སྐོར་དེ་ལ་ཕར་གསལ་བཤད་ཡག་པོ་གནང་ཡ་དེ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་ད་དེང་སང་ཅིག་དྲ་ལམ་གྱི་བརྒྱུད་ནས་ཅིག་གནས་ཚུལ་བདེན་པ་དང་རྫུན་པ་དང་ཅིག་མང་པོ་ཅིག་དེ་ནི་ཕར་ཁྱབ་གདལ་དུ་འགྲོ། དེ་འདྲ་ཡིན་དུས་མི་ཚང་མས་ཅིག་དངོས་གནས་གནས་ཚུལ་བདེན་པ་དང་ཡིད་ཆེས་པ་ཐུབ་པ་དེ་ག་རེ་ཡིན་ཧ་མ་གོ་བྱས། ཨ་ནི་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་ད་ཅིག་དཀའ་ངལ་དང་དེ་ཉེན་ཁ་ཡོང་གི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ཅིག་ད་ང་རང་ཚོས་ཅིག་ཡིད་ཆེས་བྱེད་ས་འདྲ་པོ་དེ་ད་འཛམ་གླིང་རྒྱལ་སྤྱིའི་གི་འཕྲོད་བསྟེན་ལས་ཁུངས་ད་WHO་ད་དེ་ལ་ཡང་འཛམ་གླིང་ཚང་མས་ཆ་བཞག་འདྲ་པོ་གནང་གི་ཡོད་རེད། ཨ་ནི་དེའི་གི་ཅིག་གནས་ཚུལ་ཁྱབ་སྤེལ་གནང་བ་དེ་ཕར་ཁྱབ་གདལ་དུ་གནང་ཡ་དང་། ཨ་ནི་ཚང་མ་ལ་ཡང་ད་བརྡ་སྤྲོད་གནང་ཡ་དེ་ད་གལ་ཆེན་པོ་མེད་འགྲོ་འདུག་བསམ་གྱི་འདུག་ཨ་ནི་སྤྱིར་བཏང་ད་ལྟ་ང་རང་ཚོ་ད་ནད་ཡམས་དེ་ཅིག་ཡག་ག་ཅིག་ག་རེ་ཞུ་དགོས་རེད་ཟེར་ན། ད་ཨེར་བོན་ཟེར་མཁན་དེ་ཆགས་མི་འདུག་བ་ལ། སྨན་པ་དང་ད་ཚན་རིག་ཚང་མས་ལབ་ཀྱི་ཡོད་རེད། མཁའ་རླུང་གི་བརྒྱུད་ནས་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཅིག་ཨེར་བོན་མ་ཆགས་པ་ཡིན་དུས། ཨ་ནི་ཅིག་ཚང་མས་ཀྱི་སྨན་པ་རེད། ཚན་རིག་རེད། ཚང་མས་མགྲིན་གཅིག་ཏུ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁང་པའི་ནང་ལ་བསྡད་རོགས་བྱེད། ཕྱི་ལོགས་ཕར་ཚུར་མ་འགྲོ་རོགས་བྱེད་ཟེར་ནས་ད་ཚང་མ་ལ་འབོད་སྐུལ་ཐོག་ཞུ་གི་ཡོད་རེད། ད་རྒྱ་གར་འདྲ་པོ་ཡིན་ན་ཡང་ད་ཅིག་ལོག་ཌའུན་དེ་འདྲ་བྱས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ཡང་སྤྱི་ཚོགས་དེ་འདྲའི་ནང་ལ་ཡིན་ན་རེད། དགོན་པའི་ནང་ལ་ད་ཁ་ཤས་ཅིག་ང་ཞེད་ཀྱི་མེད་མདོག་མདོག་བྱས་ནས་ཅིག་བློ་ཁོག་ངོམ་བྱས་ནས། ཨ་ནི་ནང་ལ་མ་བསྡད་ནས་རྒྱུག་བསྡད་མཁན་དེ་ཚོའི་རྐྱེན་བྱས་ནས། ཨ་ནི་ཁྱིམ་ཚང་ཡིན་ན་རེད། དགོན་པ་གྲྭ་ཚང་ཡིན་ན་རེད། སྤྱི་ཚོགས་ནང་ལ་ཡང་ཨ་ནི་ནད་འབུ་དེ་ཁྱབ་ཡག་གི་དེ་ཉེན་ཁ་དང་དཀའ་ངལ་ཆེན་པོ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་དེ་ཚོའི་གྲས་ཅིག་ཐུགས་གཟབ་གནང་ཡག་དེ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་ཨ་ནི་ད་ལྟ་སྨན་པ་དང་ད་ཚན་རིག་ཚང་མས་ཀྱིས་ཅིག་དོགས་ཟོན་བྱེད་དགོས་ཡ་ད་གལ་ཆེ་ཤོས་དེ་ང་ཚོ་ཅིག་ཐུགས་ཁུར་གནང་དགོས་ཡ་དེ། ཆང་སྲི་གནང་ཡ་དེ། ལག་པ་འཁྲུ་ཡ་དེ་ད་སྨན་དེ་ན་ཚ་དེ་མ་ཡོང་ཡ་གི་ད་འགོག་ཐབས་ཡག་ཤོས་ཅིག་ཡིན་ཟེར་དེ་བཤད་ཀྱི་ཡོད་རེད། དེ་ཡང་ཨ་ནི་དུས་ཡུན་སྐར་ཆ་20་གི་རིང་ལ་ཡང་ད་ལག་པ་འཁྲུ་དགོས་ཡ་དེ། རྒྱུ་མཚན་གང་ཡིན་ཟེར་ན། ད་ལག་པ་དེ་གང་ས་ག་ལ་འཆང་ཡོང་དུས་ཨ་ནི་ནད་འབུ་དེ་ལག་པར་ཁྱེར་ཡོང་བྱས་ནས་ཨ་ནི་གདོང་པ་ལ་ཡང་དེ་ཐུག་གི་ཡོད་རེད། དེ་གདོང་པ་ལ་ཐུག་ཡོང་དུས་ཨ་ནི་མིག་དང་སྣ་བུག་དང་ཁ་ནང་ལ་ཕར་ཐུག་ཟེར་འཛུལ་འགྲོ་གི་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་བ། ད་ད་ལྟ་ཚན་རིག་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་དུས་རྒྱུན་མི་གཅིག་གིས་ཉི་མ་གཅིག་ལ་ཡང་ད་གདོང་པ་ལ་ཐེངས་90་ལྷག་ཨ་ནི་ལག་པ་འཆང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལག་པས་གང་ས་ག་ལ་འཆང་། ནད་འབུ་དེ་ཡང་ཨ་ནི་མིག་དང་ཁ་དང་སྣ་ལ་སོགས་པ་ནས་བྱས་ནས་དེ་ནི་མར་འཛུལ་འགྲོ་གི་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཆང་སྲི་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་ཆང་སྲི་གནང་ཚར་བའི་རྗེས་སུ་ལམ་སང་དེ་ནི་ཁ་པར་དང་དེ་ཚོ་དེ་ལག་པ་འཆང་བ་ཡིན་ན། ཡང་ནད་འབུ་འདྲ་བོ་དེ་ཚོ་ཁ་པར་སྒང་འགོས་བསྡད་ཡོད་པ་ཡིན་ན། ཡང་དེ་ཚོའི་རྐྱེན་བྱས་ནས་ཡང་ཆགས་ནས་བྱས་ནས་ཡང་བསྐྱར་ཡང་ཅིག་མིག་དང་ཁ་ལ་སོགས་པ་དང་ལག་པ་ཐུག་ཉེན་ཁ་ཡོད་ས། དེ་འདྲ་ཡིན་དུས་ཅིག་ཁ་པར་དེ་ཚོ་ཡང་ཅིག་སྨན་ཆུ་དེ་ཚོ་གཙང་མ་བཟོ་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་ཅིག་ང་ཚོ་ཁང་པའི་གི་ད་སྒོ་ཕྱེ་ཡ་དེ་མི་ཚང་མས་ཅིག་ལག་པ་འཆང་བསྡད་པ་ཡིན་དུས། ད་དེ་ཚོའི་གྲས་ལ་ཅིག་ཕར་ཚུར་ གང་ཞུ་ད་སྨན་ཆུ་ལ་སོགས་པའི་ད་གཙང་མ་བཟོ་གནང་ཡ་དང་འོ་དེ་ཚོ་གྲས་དེ་ད་ཧ་ཅང་གི་ཅིག་གལ་ཆེན་པོ་ཡིན་པ་དེ་རེད་བཤད་ཀྱི་འདུག་ཨ་ནི་དུས་རྒྱུན་དུ་ཅིག་ང་ཚོ་ཚོ་རུག་རུག་བྱས་ནས་མཉམ་དུ་འཛོམས་མ་སླེབས་པ་མི་དེ་ཚོ་ཕར་ཐག་རིང་ཙམ་བྱས་ནས་བསྡད་དགོས་ཡོད་པ་དེ་འདྲའི་ད་ཅིག་གསལ་བསྒྲགས་ནང་དེ་འདྲ་བཤད་བསྡད་ཀྱི་འདུག་ཨ་ནི་ནང་ལ་ད་ཅིག་བཞུགས་བསྡད་མཁན་དེ་ཚོ་ཡང་སྤྱིར་བཏང་གི་ཅིག་ཁ་རོག་བཞུགས་མ་བསྡད་པ་བྱས་ནས་ཅིག་སྐུ་ལུས་ལུས་རྩལ་གནང་ཡ་དང་དཔེར་ན་ད་ང་ཚོ་དགེ་འདུན་པ་དང་བླ་མ་གྲྭ་པ་འདྲ་ན་སྐུ་ཕྱག་གནང་། ཨ་ནི་དེ་མ་ཡིན་པའི་གི་ད་མི་ཆེན་འདྲ་པོ་ཡིན་ན་ཅིག་ལུས་རྩལ་གནང་ཡ་དང་ཡོ་ག་གནང་ཡ་འདྲ་པོ་དེ་འདྲ་གནང་ན་ཨ་ནི་གཟུགས་པོའི་ཡ་སྐུ་གཟུགས་སྟོབས་ཆེ་བ་དེ་ཨ་ནི་ནད་འབུ་ལ་སོགས་པ་ཚོ་ཅིག་འགོག་ཡག་གི་ད་ཐབས་ཤེས་བཀག་ཡག་གི་ཐབས་ཤེས་ཡག་པོ་ཡིན་ཟེར་ནས་དེ་འདྲ་གནང་གི་འདུག་གསུངས་གནང་གི་འདུག་དེ་ཚང་མས་ཅིག་ཐུགས་བཞེས་གནང་རོགས་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་ད་རང་གི་ནང་ལ་ཡ་དགུང་ལོ་བགྲེས་པ་དང་སྐུ་བགྲེས་པ་དེ་ཚོ་ཡིན་ན་དེ་ལྷག་པར་དུ་དོགས་ཟོན་གནང་དགོས་ཀྱི་ཡོད་ས་རེད། ཨ་ནི་ནད་འབུ་དེ་ཐེབས་པ་ལ་སོགས་པ་བྱུང་ན་སྐུ་བགྲེས་པ་ཚོ་ལ་ཡ་དཔེ་མ་སྲིད་ཀྱི་ད་ཉེན་ཁ་ཚ་པོ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཚང་མས་ཅིག་དེ་ལ་ཡ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ད་བོད་རིགས་མང་ཆེ་ཡ་གི་ནང་ལ་ཡ་ཅིག་སྨན་སྒྲུབ་དང་བྱིན་རླབས་རྩ་བ་ཆེན་པོ་དེ་འདྲ་ཏན་ཏན་ཡོད་ཀྱི་རེད། ཨ་ནི་དེ་འདྲ་ཡིན་དུས་ཅིག་ཉི་མ་རྟག་པར་རེ་བཞིན་ཨ་ནི་སྨན་སྒྲུབ་ཏོག་ཙམ་ཏོག་ཙམ་མཆོད་གནང་། ཨ་ནི་དེ་མ་ཡིན་པའི་ཅིག་བྱིན་རླབས་རྩ་བ་ཆེན་པོ་དང་མ་ཎི་རིལ་བུ་འདྲ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཆུ་ལ་སྦངས་བྱས་ནས་ཞོགས་ཀས་རྟག་པར་རེ་བཞིན་ཏོག་ཙམ་ཏོག་ཙམ་མཆོད་གནང་ན་ཨ་ནི་ང་ཚོ་ད་སྐུ་བགྲེས་པ་རྣམ་པ་གིས་དུས་རྒྱུན་དུ་ཅིག་ནད་རིམས་ལ་སོགས་པ་སྔོན་འགོག་ཆེད་དུ་བྱིན་རླབས་རྩ་བ་ཆེན་པོ་དེ་ཟ་ན་ད་ཕན་པོ་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་དེ་དངོས་གནས་དྲང་གནས་ཅིག་ལག་ལེན་བསྟར་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ཅིག་ད་ཅིག་གི་དེ་དེང་སང་འཛམ་བུ་གླིང་ལ་ད་ཛ་དྲག་པོའི་གནས་ཚུལ་དེ་འདྲ་ཡིན་པ་ཡིན་དུས་ཅིག་ཐུགས་སེམས་དེ་ལྷོད་པོ་བྱས་ནས་གུ་ཡངས་པོ་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་སྐུ་གཟུགས་ཅིག་ཕྱི་ལོགས་ལ་ཕར་ཚུར་ཞེ་དྲག་ཕེབས་ཡ་མེད། ཐུགས་སེམས་སྦུ་སུབ་དོག་པོ་གནང་བྱས་དེ་ནི་དཔེ་ཅིག་ཉེན་ཁ་ཚ་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཅིག་ད་ང་རང་ཚོ་བོད་རིགས་ཡོངས་སུ་རྫོགས་པའི་གི་ད་ཅིག་བླ་མ་དཀོན་མཆོག་ལ་ཡ་ད་བློ་གཏད་དུས་རྒྱུན་དུ་གནང་བཞིན་པ་རེད། ལྷག་པར་དུ་ད་ད་རེས་ཅིག་དུས་ངན་སྙིགས་མའི་སྐབས་འདི་ལ་ཡ་བྱིན་རླབས་དང་ཐུགས་རྗེ་མྱུར་བ་དེ་ནི་གུ་རུ་རིན་པོ་ཆེ་རེད། དེ་འདྲ་ཡིན་དུས་གུ་རུ་རིན་པོ་ཆེ་ལ་ད་ཡིད་ཆེས་དད་པ་བྱེད་ཡ་དང་། དེ་ག་ནང་བཞིན་གྱི་ཅིག་ད་གུ་རུ་རིན་པོ་ཆེའི་ལུང་བསྟན་དེ་ཚོ་ནང་ལ་གསུངས་ཡོད་རེད། ཅིག་མ་འོངས་པའི་གི་དེ་སྙིགས་མའི་སེམས་ཅན་ཚོ་བྱ་སྤྱོད་འགྱུར་བའི་རྐྱེན་གྱིས་ཨ་ནི་འཛམ་བུ་གླིང་འདིར་ནད་ཡམས་ལ་སོགས་པ་སྣ་ཚོགས་པ་ཡོང་གི་རེད་ཟེར་ད་ལུང་བསྟན་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་དུས་ཅིག་གུ་རུ་རིན་པོ་ཆེ་ལ་ཡ་ད་གསོལ་བ་བཏབ་གསོལ་འདེབས་རྩེ་གཅིག་ཏུ་ཞུ་ཡ་དང་། དེ་ག་ནང་བཞིན་གྱི་ད་ཉེ་ཆར་གོང་ས་མཆོག་གིས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་འདི་གསུང་འཕྲིན་ནང་ལ་ཡང་གསུངས་འདུག་བ། ཨ་ནི་ཞུམ་པའི་སྡུག་བསྔལ་ལས་མི་འགྲོ་བ། དཀའ་ངལ་ཇི་ཙམ་འཕྲད་ཀྱང་སྙིང་སྟོབས་མ་ཞན་པ་བྱས། ད་ཅིག་ཐུགས་ཞུམ་དང་སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་དེ་འདྲ་བཀའ་གནང་བ་རེད། དེ་འདྲ་ཡིན་དུས་ཅིག་སྒོམ་སྐྱོན་ཡ་འདྲ་བོ་དང་བྱང་ཆུབ་ཀྱི་སེམས་སྒོམ་གནང་ཡ་འདྲ་བོ་དང་དེ་འདྲ་ཅིག་གང་ཐུབ་ཐུབ་གནང་ཡ་དང་། ཨ་ནི་ཅིག་སངས་རྒྱས་སྨན་བླའི་གི་གཟུངས་སྔགས་དང་མ་ཎི་དང་ད་བཛྲ་གུ་རུ་བགྲང་ཡ། དེ་ག་ནང་བཞིན་གྱི་ད་ཨོ་རྒྱན་སྨན་གྱི་བླ། མཚན་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སམ་བྷ་ཝ་བྷཻ་ཥ་ཛྱེ་རཉྫ་ས་མུ་ག་ཏེ་སྭཱ་ཧཱ་ཟེར་རོ། ད་དེ་ཚོ་གྲས་ཅིག་གང་ཐུབ་ཐུབ་ཅིག་རང་སོ་སོའི་བགྲང་གནང་། དེ་འདྲའི་གནང་དགོས་ཀྱི་ཡོད་གལ་ཆེན་པོ་ཡིན་ས་རེད། ཨ་ནི་དེ་ནང་བཞིན་གྱི་ད་ཉེ་ཆར་ང་ཚོས་འདི་ཁ་སང་བོད་ཟླ་12པའི་ནང་ཚེས་པ་1ནས་ད་10ཡི་བར་དུ་ལ། ལྔ་བཅུ་སྙིགས་མའི་སྨོན་ལམ་ཐེངས་31པ་དེ་ཚོགས་གནང་རེད། ཨ་ནི་དེའི་སྐབས་ནས་ད་ནད་ཡམས་དེ་རྒྱ་ནག་ལ་ཡང་ཅིག་དར་ཁྱབ་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ཅིག་སྨོན་ལམ་སྐབས་སུ་ཡང་ཨ་ནི་དགེ་འདུན་པ་ཕལ་ཆེར་བཙུན་མ་དང་བཅས་པ་ཆ་ཚང་བསྡོམས་ཡོང་དུས་7000ཙམ་ཅིག་ཨ་ནི་ཉི་མ་རྟག་པར་རེ་སྤྱིར་འཛམ་གླིང་ཡོངས་དང་བཅས་ལྷག་པར་དུ་ཨ་ནི་ང་རང་ཚོ་གཞིས་བྱེས་བོད་མི་ཚང་མ་ལ་དམིགས་ནས་ཨ་ནི་སངས་རྒྱས་སྨན་བླའི་སྨན་གཟུངས་དང་དེ་ག་ནང་བཞིན་གྱི་ཅིག་ནད་རིམས་ཞི་བའི་སྨོན་ལམ་རབ་དང་རིམ་པ་མང་པོ་ཅིག་ཨ་ནི་འདུག་སེ་ནས་སྒྲུབ་གནང་ཡོད་རེད་ཞུ་ཡ་ཡིན། དེ་ནི་ད་ཅིག་ག་རེ་ཞུ་དགོས་རེད། ད་ཅིག་གནས་ཚུལ་བཟང་ས་ཡག་ས་ཅིག་ནས་ཅིག་བསམ་བློ་བཏང་དགོས་དུས་གནས་ཚུལ་ཡག་ས་ཅིག་ནས་བསམ་བློ་བཏང་ཡིན་ན་ད་ད་རིང་ཅིག་འཛམ་བུ་གླིང་འདི་མི་ཚང་མ་ཕར་ཚུར་མ་འགྲོ་དེ་འདྲ་བྱས་ནས་བཀག་སྡོམ་བྱས་པའི་རྐྱེན་ལ་བརྟེན་ནས་ཨ་ནི་མཁའ་རླུང་ཡང་དཔེ་གཙང་མ་འགྲོ་ཡ་ནམ་མཁའ་དེ་ཡང་དཔེ་དྭངས་རུ་འགྲོ་ཡ་འདྲ་པོ་འདྲ་དང་། ཨ་ནི་དེ་ག་ནང་བཞིན་ཅིག་ང་ཚོ་ད་ཅིག་དུས་རྒྱུན་དུ་ཅིག་ཆོས་བྱེད་དགོས་བྱེད་དགོས་བསམ་ན་ཡང་ཨ་ནི་ཆོས་བྱས་ནས་ཅིག་བསྡད་མ་ཐུབ་མཁན་ཚོ་ད་རིང་ཅིག་ནང་ལ་བསྡད། ཨ་ནི་དངོས་གནས་ཀྱི་ཅིག་ཆོས་ཉམས་ལེན་བྱེད་ཡ་གི་ད་གོ་སྐབས་བཟང་པོ་ཅིག་ཐོབ་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ནམ་རྒྱུན་ནང་མི་དེ་ཚོ་ཚུར་མཉམ་དུ་རུག་རུག་བྱས་ནང་ལ་ད་བདེ་ལོང་ཞེ་དྲག་མེད་བསྡད་མཁན་དེ་ཚོ་ད་ད་རེས་མཉམ་དུ་ཚུར་རུག་རུག་བྱས་ནས་ཁ་ལག་མཉམ་དུ་ཟ་ནས་ཅིག་ནང་མི་དེ་ཚོ་ཡང་ཚུར་མཐུན་ལམ་ཡག་རུ་འགྲོ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ཅིག་ག་རེ་ཞུ་དགོས་རེད། ད་ཅིག་དེ་འདྲའི་གི་ད་ཅིག་ཡག་ས་ཕྱོགས་ནས་བསམ་བློ་བཏང་ཡ་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ཚོའི་གྲས་ལ་ཡ་བསམ་བློ་བཏང་ཡ་དང་། དེ་ནི་ད་གནས་ཚུལ་དེ་ཚོ་ཡིན་ན་ཡང་ཅིག་དགོས་ངེས་ཅན་གྱི་གནས་ཚུལ་དང་གལ་ཆེ་བ་ཆེ་བ་ཚོ་ཏོག་ཙམ་ཏོག་ཙམ་ལྟ་ན་རེད་མ་གཏོགས་དུས་རྒྱུན་དུ་ཅིག་ཨ་ནི་གཟུགས་མཐོང་རླུང་འཕྲིན་ལ་སོགས་པ་ནང་གནས་ཚུལ་ཅིག་མང་པོ་ཅིག་བལྟས་བསྡད་པ་ཡིན་ན་གནས་ཚུལ་སྡུག་པ་རྐྱང་རྐྱང་ཅིག་བཤད་བསྡད་དུས་ཨ་ནི་ཅིག་སེམས་པ་སྦུ་སུབ་དོག་དང་སེམས་པ་གུ་དོག་རུ་ཆགས་ཡའི་ཉེན་ཁ་འདུག་ཨ་ནི་དེ་འདྲ་ཡིན་དུས་ཅིག་གནས་ཚུལ་དེ་ཡང་ཕྱོགས་ཕྱོགས་ཅིག་དང་གལ་ཆེ་བ་དེ་ཚོ་ཅིག་དེ་གཟིགས་གནང་། ཨ་ནི་དེ་མ་ཡིན་པའི་གནས་ཚུལ་དང་སྡུག་པ་དེ་ཞེ་དྲག་མ་གཟིགས་ན་ཨ་ནི་ཅིག་ཐུགས་སེམས་ལྷོད་པོ་དང་དེ་འདྲ་ཡོང་ས་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ད་ད་རིང་གི་ཅིག་རྐྱེན་ངན་པ་ཅིག་དང་དཀའ་ངལ་ཆེན་པོ་ཅིག་འཕྲད་པའི་ད་རྐྱེན་ངན་གྲོགས་ཤར་བྱུང་ནས་ཨ་ནི་མ་འོངས་པ་ན་ཨ་ནི་མི་ཚང་མས་ཀྱི་ཅིག་འཛམ་བུ་གླིང་གི་ད་ཁོར་ཡུག་གཙང་མ་བཞག་ཡ་ལ་ཡ་དོ་སྣང་ཆེ་རུ་འགྲོ་ཡ་དང་། དེ་ག་ནང་བཞིན་གྱི་ཅིག་ཁྱི་དང་ཞི་མི་ལ་སོགས་པའི་གི་ད་སྲོག་ཆགས་ཡོད་རིགས་ཡོད་ཚད་དེ་ཨ་ནི་ཟ་མ་བདེ་བ་དེ་གི་ཟ་མཁན་དེ་ཚོ་གི་ཕར་ད་ཅིག་མ་ཟ་བར་འགྲོ་ཡ་དང་། དེ་ག་ནང་བཞིན་གྱི་ཅིག་འཛམ་གླིང་ནང་ལ་ཤ་ཟ་མཁན་ཉུང་དུ་འགྲོ་ཡ་འདྲ་པོ་དང་། ཨ་ནི་ཅིག་ཁོར་ཡུག་གཙང་སྦྲ་དང་དེ་ཚོ་ལ་ཡང་དོ་སྣང་ཆེ་རུ་འགྲོ་ཡ་གི་ད་ཅིག་དེ་འདྲས་ཀྱི་ད་ཡོང་ཐུབ་པའི་ད་རེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།